དེ་ཡང་རྒྱ་གར་ཤར་ཕྱོགས་བི་ཧར་མངའ་སྡེའི་གོ་ཝ་རྫོང་སྡེའི་ནང་ལ་མ་ག་དྷ་གཙུག་ལག་སློབ་གྲྭའི་གདན་ཞུ་གསོལ་འདེབས་ལྟར། ཁ་སང་ཕྱི་ཟླ་དང་པོའི་ཚེས་14ཉིན་མོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙུག་ལག་སློབ་གྲྭ་ཆེན་མོ་དེར་ཞབས་སོར་འཁོད་ནས་དབུ་འཛིན་དགེ་ལས་མི་སྣ་ཁག་གིས་ཕེབས་བསུ་ཞུས་པའི་རྗེས་སུ། མ་ག་དྷ་གཙུག་ལག་སློབ་གྲྭའི་འཛིན་སྐྱོང་ཆེད་ལས་བསྟི་གནས་ཁང་གི་འགོ་འཛིན་བི་ནི་ཏཱ་ས་ཧེ་ཤིས་དགའ་བསུའི་གསུང་བཤད་ཀྱི་ནང་ལ། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་གི་ནང་ལ་བྱམས་བརྩེའི་སེམས་བཟང་དང་། བཟོད་སྒོམ། ཀུན་ཁྱབ་འགན་འཁུར་གྱི་རླབས་ཆེན་དགོངས་བཞེད་རྣམས་ཁྱབ་སྤེལ་གནང་མཁན་ཁོ་ན་དེ་ཡིན་པས། གང་ཉིད་ཀྱི་རྩ་ཆེའི་བསླབ་བྱ་འདི་དག་གིས་ང་ཚོར་ལམ་སྟོན་སྣེ་ཁྲིད་གནང་རོགས་ཞེས་གསོལ་འདེབས་ཞུས་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་གཙུག་ལག་སློབ་གྲྭའི་དབུ་འཛིན་དང་། དགེ་རྒན། དེ་བཞིན་སློབ་གཉེར་བ་ཡོངས་ལ་འཚམས་འདྲི་གནང་སྟེ། ༸གོང་ས་མཆོག་ས་གནས་དེ་ལ་ད་རེས་གདན་ཞུ་གནང་བ་དེ་ལ་ཐུགས་རྗེ་ཆེ་གསུངས་ནས། རྒྱ་གར་གྱི་གནའ་བོའི་རིག་གནས་ལྟ་གྲུབ་ཀྱི་དེང་དུས་དོན་སྙིང་གི་འབྲེལ་བའི་བརྗོད་གཞི་ཐོག་ལ་བཀའ་སློབ་ཀྱི་ནང་ལ། འགྲོ་བ་མི་རིགས་ཡོངས་རྫོགས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་ཀྱང་། དེང་དུས་འཛམ་གླིང་འདིའི་ནང་ལ་དཀའ་རྙོག་མང་ཆེ་བ་འགྲོ་བ་མི་རིགས་རང་ཉིད་ཀྱིས་བཟོས་པ་ཞིག་ཡིན་པར་བརྟེན། འགྲོ་བ་མིའི་ལྷན་སྐྱེས་ཀྱི་བྱམས་བརྩེའི་རང་བཞིན་བཟང་པོ་དེས། གཞན་ཕན་གྱི་ཀུན་སློང་བརྒྱུད་ནས་མིའི་སྤྱི་ཚོགས་ཀྱི་ཐུན་མོང་གི་ཕན་བདེ་སྒྲུབ་ཐབས་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། So, one individual's future depend on the community. མི་སྒེར་རེ་རེའི་བདེ་སྡུག་དེ་ཡང་གཞན་ལ་བརྟེན་ཅིང་འབྲེལ་བ་ཞིག་ཡིན་པར་བརྟེན། དེང་རབས་ཅན་གྱི་འཛམ་གླིང་འདིའི་ནང་ལ་འཕྲུལ་ལས་རིག་རྩལ་གྱི་ཡར་རྒྱས་འདི་དག་ལ་བརྟེན་ནས། ང་ཚོ་གོ་ལ་གཅིག་གྱུར་གྱི་ཁྱིམ་ཚང་གཅིག་གི་ནང་ལ་འཚོ་བཞིན་པ་ཡིན་ཀྱང་། རང་དང་གཞན་གྱི་དབྱེ་འབྱེད་སྟངས་འཛིན་དབང་གིས་དམག་འཁྲུག་ལྟ་བུ་འགྲོ་བ་མི་རང་ཉིད་ཀྱིས་བཟོས་པའི་དཀའ་རྙོག་འདི་དག་ང་ཚོ་རང་ཉིད་ཀྱིས་སེལ་ཐབས་བྱེད་རྒྱུའི་འགན་འཁྲི་ཡོད་རེད། དུས་རབས་21པ་འདིའི་ནང་ལ་འཕྲིན་གཏོང་གི་འཕྲུལ་ལས་རིག་རྩལ་གྱི་ཡར་རྒྱས་ཧ་ཅང་ཆེ་བའི་དུས་རབས་ཤིག་གི་ནང་ལ་ཡང་། དྲག་པོའི་སྟོབས་ཤུགས་ཀྱིས་དཀའ་ངལ་སེལ་ཐབས་བྱེད་རྒྱུ་འདི་ནི་ནོར་འཁྲུལ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དེང་སྐབས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་འཐབ་འཁྲུག་ཚབས་ཆེན་འབྱུང་བཞིན་ཡོད་ཀྱང་། དྲག་པོའི་སྟོབས་ཤུགས་ཀྱིས་འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་ཐུབ་ཀྱི་མ་རེད་ཅེས་བཀའ་གནང་ཡོད་པ་རེད། And world, so many poor people there. འཛམ་གླིང་གི་ནང་ལ་དབུལ་ཕོངས་ཉམ་ཐག་ཅན་ཧ་ཅང་མང་པོ་ཡོད་ཀྱང་། མི་ཚོས་དྲག་ཆས་གོ་མཚོན་གྱི་ཐོག་ལ་འགྲོ་སོང་ཆེན་པོ་གཏོང་བཞིན་པ་རེད། དུས་རབས་20པའི་ནང་ལ་གནས་ཚུལ་བྱུང་བ་དེ་དག་ནི་འདས་པའི་གནས་ཚུལ་རེད། ད་ཆ་ང་ཚོས་འཛམ་གླིང་འདིའི་ནང་ལ་དངོས་འབྲེལ་གྱི་ཞི་བདེ་ཡོང་ཐབས་སུ་བསམ་ཤེས་བྱེད་དགོས། དེང་སྐབས་འཛམ་གླིང་འདིའི་ནང་ལ་དབུལ་ཕྱུག་གི་ཁྱད་པར་ཆེན་པོ་ཡོད་པས། ཨ་ཧྥེ་རི་ཀ་ལྟ་བུའི་རྒྱལ་ཁབ་མང་པོའི་ནང་ལ་མི་མང་དབུལ་ཕོངས་ཉམ་ཐག་ཅན་མང་པོ་ཡོད་པ་དེ་དག་ལ་རོགས་རམ་བྱས་ཏེ། དབུལ་ཕྱུག་གི་བར་སྟོང་དེ་ཇེ་ཉུང་དུ་གཏོང་ཐབས་ཚབ་ལ། ད་དུང་ཡང་དྲག་ཆས་གོ་མཚོན་གསར་པ་བཟོ་སྐྲུན་མུ་མཐུད་བྱེད་རྒྱུ་འདི་ནི་ཤིན་ཏུ་ནས་ཡིད་སྐྱོའི་གནས་ཚུལ་རེད། Develop more weapons. Very sad. དེར་བརྟེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དྲག་འཐབ་ཟིང་འཁྲུག་དང་དྲག་ཆས་གོ་མཚོན་ཉུང་འཕྲི་བྱས་ནས་འཚེ་མེད་ཞི་བའི་ཐབས་ལམ་བརྒྱུད་ནས་འཛམ་གླིང་གི་ནང་ལ་དངོས་འབྲེལ་གྱི་ཞི་བདེ་བསྐྲུན་ཐབས་བྱེད་རྒྱུ་གལ་ཆེན་པོ་ཡིན་ཞེས་བཀའ་གནང་ཡོད་པ་རེད། So now, like Mahatma Gandhiji's non-violence. རྒྱ་གར་གྱི་མེས་པོ་དམ་པ་མ་ཧཱ་ཏྨ་གྷན་དྷི་ཡི་འཚེ་མེད་ཞི་བའི་ལམ་སྟོན་གྱི་འོག་ལ་གྲོས་མོལ་བརྒྱུད་ནས་དཀའ་རྙོག་འདི་དག་སེལ་ཐབས་བྱེད་དགོས། མི་ལོ་སྟོང་ཕྲག་མང་པོ་སོང་བའི་རྒྱ་གར་གྱི་གནའ་བོའི་རིག་གནས་ཀྱི་ཨ་ཧིམ་ས་དང་ཀ་རུ་ན། འཚེ་མེད་ཞི་བ་དང་སྙིང་རྗེའི་ལྟ་གྲུབ་ཀྱི་སྲོལ་རྒྱུན་འདི་དག་གིས་འགྲོ་བ་མིའི་དཀའ་ངལ་དེ་དག་སེལ་རྒྱུར་ལམ་སྟོན་གནང་ཡོད་པ་འདི་དག་དེང་དུས་ཀྱི་འཛམ་གླིང་འདིའི་ནང་ལ་ཡང་ཤིན་ཏུ་ནས་དགོས་མཁོ་ཆེ་བ་དང་འོས་འཚམ་གྱི་འབྲེལ་བ་ཡོད་པ་ཞིག་རེད། I think India's tradition, Ahimsa, Karuna, is really very relevant to today's world. དེ་ལྟར་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གནས་ཀྱི་ལྟ་གྲུབ་རྩ་ཆེན་འདི་དག་འཛམ་གླིང་ཕྱིར་དར་སྤེལ་བྱེད་རྒྱུ་དང་ཆབས་ཅིག་རྒྱ་གར་རང་ཉིད་ཀྱི་ནང་ལ་ཡང་གནའ་བོའི་རིག་གནས་དེ་དག་སླར་གསོ་དང་ཉམས་ལེན་བྱེད་རྒྱུ་གལ་ཆེན་པོ་ཡིན་ཞེས་བཀའ་གནང་ཡོད་པ་རེད། India is the only nation who can combine ངས་རྒྱུན་དུ་བརྗོད་བཞིན་པ་ལྟར། ཕྱི་དངོས་པོའི་བདེ་དོན་རྩོད་སྒྲུབ་བྱེད་རྒྱུར་གཙོ་འཛིན་བྱེད་པའི་དེང་དུས་ཀྱི་ཤེས་ཡོན་རིག་གཞུང་འདི་དང་། མིའི་སེམས་ཁམས་རིག་པའི་ནང་དོན་རྟོགས་རྒྱུར་དམིགས་པའི་གནའ་བོའི་རིག་གནས། འཚེ་མེད་ཞི་བ་དང་སྙིང་རྗེའི་ལྟ་གྲུབ་བརྒྱུད་ནས་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་དེ་གཉིས་ཟུང་འབྲེལ་བྱེད་ཐུབ་པ་དེ་ནི་རྒྱ་གར་གཅིག་པུ་ཡིན། དེར་བརྟེན་རྒྱ་གར་རང་ཉིད་ཀྱི་ནང་དུ་ཡང་ཞི་བདེ་དང་ཆོས་ལུགས་ནང་ཁུལ་མཐུན་སྒྲིལ་གོང་འཕེལ་གཏོང་རྒྱུར་རྒྱ་གར་གྱི་གནའ་བོའི་རིག་གནས་ཀྱི་ཤེས་བྱ་དེ་དག་སླར་གསོ་བྱེད་དགོས་ཞེས་བཀའ་སློབ་ཟབ་མོ་སྩལ་གནང་སྟེ། དེ་རྗེས་སློབ་གཉེར་བ་རྣམས་ཀྱི་དྲི་བ་ཁག་ལ་བཀའ་ལན་དང་སློབ་སྟོན་གནང་ཡོད་པ་རེད། Okay.